ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་འདིར་སྐོར་སོག་པོ་གི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཧ་ཅང་གི་གནད་འགག་ཆེ་བའི་གི་གནད་དོན་གཅིག་ཐོན་བཞིན་པ་དེ་འདྲ་ཅིག་རེད་འདུག་ད་ལྟ་ཅི་རེད་ཟེར་ཙམ་པ། ད་ཡུ་ཁུ་རེན་ཆ་མཚོན་ན་ཧ་ཅང་གི་དགེ་མཚན་ཆེ་བ་དང་། ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་དཔེ་མི་སྲིད་ཀྱི་ད་གནས་ཚུལ་ངན་པ་འདྲ་ཟེར་དགོས་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་7པའི་གི་ཚེས་པ་8ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཧ་ཅང་གི་གནད་འགག་ཆེ་བའི་གི་གནད་དོན་གཅིག་ཐོན་བསྡད་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་རེད་འདུག་ད་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་གྱི་ཡོད་ཀྱི་རེད། ཕྱི་ཟླ་7པའི་གི་ཚེས་པ་7དང་8ལ་ཨ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་འདུ་དེ་ཊར་ཀི་རྒྱལ་ཁབ་ནང་ལ་དེ་འདྲ་གི་ཚོགས་པའི་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་སྐབས་སུ་ལ་ཚོགས་འདུ་གི་ཟུར་ལ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གཉིས་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ད་རེས་ཁོ་གཉིས་ཐུག་འཕྲད་བྱེད་རྒྱུ་དེ་ལོ་གཅིག་དང་ཟླ་བ་8ཀྱི་ནང་ལོགས་ལ་ཁོ་གཉིས་མི་སྒེར་ཐུག་འཕྲད་བྱས་པ་དེ་ཐེངས་མ་བདུན་པ་དེ་ཆགས་ཀྱི་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་ད་རེས་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་འདུ་དེ་གི་ཟུར་ལ་ཨ་ནི་ཁོ་གཉིས་ཐུག་འཕྲད་བྱེད་རྒྱུ་དང་འབྲེལ་བའི་གི་ཐོག་ནས་ཡིན་ན། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ཛེ་ལན་སི་ཀི་གི་ཐོག་ལ་སྐད་ཆ་བཤད་རྒྱུ་དེ་སྔ་མ་དང་མ་འདྲ་བ་ཧ་ཅང་གི་འགྱུར་བ་ཆེན་པོ་ཅིག་སོང་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་ད་དེ་ཆི་རེད་འདི་ཟེར་ཙམ་པ། ད་རེས་ཁོ་གཉིས་ཐུག་འཕྲད་ཀྱི་སྐབས་སུ་ལ་ཡིན་ན། གསར་འགོད་པ་དང་མཉམ་དུ་ལ་ཚོགས་འདུ་ཚོགས་ནས་དེ་ནས་ཕར་ཚུར་དྲི་བ་དྲིས་ལན་བྱེད་པའི་སྐབས་སུ་ལ་ཡིན་ན། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ཡིན་ན་ཨ་ནི་ཅི་ད་རེས་ཛེ་ལན་སི་ཀི་དང་མཉམ་དུ་ཐུག་འཕྲད་སྐབས་སུ་ལ་ཛེ་ལན་སི་ཀི་ལ་ཐད་ཀར་ཨ་ནི་ཅིག་ཛེ་ལན་སི་ཀི་ཁོ་རང་ད་ཧ་ཅང་གི་རླབས་ཆེ་བའི་གི་དཔའ་བོ་ཅིག་ཡིན་ཚུལ་ལ་བསྔགས་བརྗོད་ཆེན་པོ་བྱས་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་འདི་ལྟ་བུ་ད་རེས་བསྔགས་བརྗོད་བྱེད་རྒྱུ་དེ་དམག་འཁྲུག་ཁྲོད་ནས་ད་ལོ་ལྔ་པ་ཙམ་འགྲོ་བསྡད་པ་རེད་དེ། ཨ་ནི་དེ་འདྲ་གི་གནས་ཚུལ་དེ་ཕལ་ཆེར་བྱུང་ཡོད་མ་རེད་ཟེར་ན་མི་འགྲིག་རྒྱུ་མེད་པ་མ་ཟད་པའི་གི་སྔོན་མ་བར་གཅིག་དེ་ཡིན་ན་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་ནང་ལོགས་ནས་ཛེ་ལན་སི་ཀི་ལ་ཧ་ཅང་ཧ་ཅང་གི་ཆི་ཟེར་དགོས་རེད། ཐལ་དྲགས་པའི་གི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གཙོས་པའི་གི་ཁོ་རང་ཚོ་གི་འགོ་ཁྲིད་དེ་ཚོ་གིས་ཨ་ནི་ཅིག་མཐོང་ཆུང་ཆེ་ཟིག་གི་སྐད་ཆ་དྲང་མོ་བཤད་པ་མ་ཟད་པའི་གི་ཁོ་ལ་ཨ་ནི་གཞི་མེད་ཀྱི་སྐྱོན་འཛུགས་དང་ནག་ཉེས་མང་པོ་གཡོག་རྒྱུ་གི་གང་ལྟར་སྐད་ཆ་དེ་འདྲའི་མང་པོ་བཤད་ཡོད་པའི་གི་གནས་ཚུལ་རེད་ནི་རེད། དཔེ་འདྲ་ཆ་བཞག་ན་དམག་འཁྲུག་འདི་བརྒྱུད་ནས་མི་མང་པོ་ཅིག་ཚེ་སྲོག་ཤོར་རྒྱུ་དང་དམག་འཁྲུག་སློང་རྒྱུ་དེ་ཁྱོད་རང་ཡིན་ཚུལ་བཤད་པ་དང་། འཛམ་གླིང་གི་དམག་ཆེན་གཉིས་པ་སློང་རྒྱུ་ལ་རྐྱེན་བྱེད་མཁན་དེ་ཁྱོད་རང་ཡིན་ཟེར་རྒྱུ་འདྲ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། ཡིན་པ་ཡིན་ནའི་ད་ད་རེས་ཁོ་གཉིས་ཕི་ནང་ཐུག་འཕྲད་སྐབས་སུ་ལ་ཡིན་ན་ཌོ་ནལ་ཊམ་ཕུ་གིས་ཨ་ནི་ཛེ་ལན་སི་ཀི་གི་ཐོག་ལ་ལྟ་ཕྱོགས་དེ་ཧ་ཅང་གི་འགྱུར་བ་ཆེན་པོ་ཞིག་སོང་བ་མ་ཟད། ཨ་ནི་ཅིག་དམག་འཁྲུག་ཁྲོད་ནས་བྱུང་མ་མྱོང་བ་གི་ད་རེས་ཧ་ཅང་གི་ཨ་ནི་ཅིག་ཁོ་ལ་བསྟོད་བསྔགས་ཆེན་པོ་འདི་འདྲ་ཅིག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་ཨ་ནི་ཁོ་གཉིས་བར་ཐུག་འཕྲད་ཁྲོད་ནས་ཨ་ནི་ཌོ་ནལ་ཊམ་ཕུ་གིས་ཛེ་ལན་སི་ཀི་ལ་ཐད་ཀར་ཨ་ནི་དེ་འདྲ་གི་བསྔགས་བརྗོད་སྐད་ཆ་བཤད་རྒྱུ་དེ་ཧ་ཅང་གི་དགེ་མཚན་ཆེ་བའི་གི་གནད་དོན་རང་བཞིན་ཅིག་ཆགས་ཡོང་གི་ཡོད་པ་ཟེར་གི་རེད། དེ་འདྲ་ཅིག་ཡིན་དུས་ད་དེ་ཅིག་བྱས་ན་ཨ་ནི་ཁོ་རང་གི་དེ་སྔོན་ཛེ་ལན་སི་ཀི་གི་ཐོག་ལ་ལྟ་ཚུལ་འཛིན་པ་དེས་དམག་འཁྲུག་ལོ་ལྔ་པ་འདི་འདི་གི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ཁོ་རང་གི་དངོས་སུ་ཧ་གོ་རྒྱུ་དེ་ཁོ་རང་གི་ཚོད་དཔག་དེ་ནང་ནས་ཨ་ནི་ཛེ་ལན་སི་ཀི་ཟེར་རྒྱུ་དེ་ཁོ་གི་ཚོད་དཔག་བྱས་པའི་གི་མི་དེ་མ་ཡིན་པ་གཞན་པ་ཅིག་ཡིན་པའི་གི་རྒྱུ་མཚན་རིན་ཐང་རྙེད་ནས་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་གི་བསྟོད་བསྔགས་བྱེད་ཡག་གི་དེའི་བསམ་བློ་དེ་ཡིན་ན་འགྱུར་བ་སོང་ཆོག་ཡ་འདྲ་ཅིག་རང་གིས་ཆགས་བསྡད་པ་མ་ཟད། དེ་ནས་ད་ལྟ་ཡིན་ན་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་ཁྲོད་ནས་ཕྱི་ལོ་2026ལོ་ལ་དེ་སྔོན་བྱུང་མ་མྱོང་བ་གི་ཡུ་ཁུ་རེན་གྱིས་ར་ཤི་ཡ་གི་གཙོ་བོ་དེ་ནུས་ཤུགས་ལྟེ་གནས་དེ་ཚོ་ལ་གཏོར་རྒོལ་ཆེན་པོ་བྱས་ནས་ད་ལྟ་ཧ་ཅང་གི་ཚབས་ཆེ་བའི་དཀའ་ངལ་ཆེན་པོ་ཅིག་ར་ཤི་ཡ་ལ་འཕྲད་ཀྱིན་པ་འདི་འདྲ་བཟོ་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་རྒྱ་ནག་རང་ནས་ཐོན་སྐྱེད་བྱས་པའི་གི་ཨ་ནི་འཕུར་གྲུ་གཙོ་བོ་བྱས་པའི་གི་མཚོན་ཆ་མང་པོ་བཟོ་སྐྲུན་ཐུབ་པའི་གི་རྒྱུ་མཚན་ལ་བརྟེན་ནས་ཡིན་པ་ཅིག་ཆགས་འོང་དུས་དེའི་གི་རང་བཞིན་གྱི་མཐོང་ཅིག་སླེབས་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་བསྡད་པ་ལ་ཚོད་དཔག་ཤོག་ཆོག་རྒྱུ་གི་དེ་འདྲ་གི་ཐོག་ནས་བསམ་བློ་འགྱུར་བ་སོང་རྒྱུ་གང་ལྟར་དེ་འདྲ་ཅིག་བཤད་ཆོག་པ་དེ་འདྲ་ཅིག་རེད་ནི་རེད། ད་དེ་དང་མཉམ་དུ་ཌོ་ནལ་ཊམ་ཕུ་གི་ཡིན་ན་ཨ་ནི་གཙོ་བོ་ཛེ་ལན་སི་ཀི་ལ་ད་ཅིག་རྩེད་མོ་དང་མཉམ་དུ་ལ་ཅིག་སྐད་ཆ་ཅིག་དྲི་བ་གསར་འགོད་ལྷན་ཚོགས་དང་མཉམ་དུ་ལ་ཨ་ནི་ཅིག་ད་ར་ཤི་ཡ་གི་ཡིན་ན་ཁོ་གཉིས་བར་ད་དམག་འཁྲུག་མཇུག་སྒྲིལ་ཅིག་བྱས་ཏེ་གྲོས་མོལ་བྱེད་ཡ་ལ་ཛེ་ལན་སི་ཀི་མོ་སི་ཁོ་རྒྱལ་ས་ནང་ལ་ཤོག་ཟེར་ནས་དེ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ཌོ་ནལ་ཊམ་ཕུ་གིས་ཨ་ནི་ཛེ་ལན་སི་ཀི་ཁྱོད་རང་ཕ་ནང་འགྲོ་གི་ཡིན་པས་ཟེར་ནས་དེ་འདྲ་སྐད་ཆ་དྲིས་ཡོད་འདུག་བ། དེ་དྲིས་པའི་སྐབས་སུ་ལ་ཛེ་ལན་སི་ཀི་གི་ཕར་ལ་རྩེད་མོ་མཉམ་དུ་ལན་རྒྱག་དེ་ག་རེ་ཟེར་གི་ཟེར་དུས། ཨ་ནི་ཁོ་འགྲོ་ཡ་དེ་དཔེ་ཁག་པོ་རེད་ཟེར། མོ་སི་ཁོ་ནང་ལོགས་ལ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན་དེ་ད་ལྟ་ད་ཡུ་ཁུ་རེན་གྱི་འཕུར་གྲུ་ཧ་ཅང་མང་པོ་ཅིག་མོ་སི་ཁོ་ནང་ལ་བརྒྱབ་བསྡད་དུས། དེའི་གི་ཨ་ནི་ཁོ་ལ་རང་བཞིན་གྱི་ཉེན་ཁ་ཆེན་པོ་ཞིག་ཆགས་ཡོད་རེད་ཟེར། ད་རྡོག་རྡོག་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ཙམ་པ། ཨ་ནི་ད་ལྟ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་འཕུར་གྲུ་གིས་ར་ཤི་ཡ་གི་རྒྱལ་ས་དེ་ཚོ་ལ་ཉེན་ཁ་དང་གཏོར་རྒོལ་གཏོང་མོ་གཏོང་རྒྱུ་ཡོད་པ། ཕྱོགས་གཞན་ནས་བཤད་ན་དེ་ཕི་ནང་འགྲོ་རྒྱུ་དེ་ཡོང་རྒྱུ་མེད་པའི་གི་གནད་དོན་ཞིག་རང་བཞིན་གྱིས་སྟོན་ཚུལ་གྱི་གང་ལྟར་དེ་རིགས་ཀྱི་ཕར་ཚུར་སྐད་ཆ་བཤད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། འདི་དུས་དེ་དོན་དངོས་ཀྱི་ཐོག་ནས་བཤད་པ་ཡིན་ན་ཛེ་ལན་སི་ཀི་ཕི་ནང་འགྲོ་རྒྱུ་དེ་རྩ་བ་ཉིད་ནས་ཡོང་རྒྱུ་མེད་པ། དེ་སྔོན་མ་ནས་ཁོ་རང་གི་སྐད་ཆ་བཤད་ཚར་ལས་ཕི་ནང་སོང་བ་ཡིན་ན་ར་ཤི་ཡ་གི་ཇུས་ངན་གྱི་འོག་ནས་ལྐོག་གསོད་གཏོང་རྒྱུ་དང་དེ་འདྲ་གི་ཉེན་ཁ་མ་གཏོགས་པའི་གི་དམག་འཁྲུག་མཇུག་སྒྲིལ་གྱི་ལྷག་བསམ་རྣམ་དག་གི་གྲོས་མཐུན་བྱེད་རྒྱུ་ཟེར་དེ་རྩ་བ་ཉིད་ནས་ཡིད་ཆེས་མེད་ཟེར་ནས་དེ་བཤད་ཡོང་དུས་ཙམ་པ། རྒྱལ་ཁབ་གསུམ་པ་གྱི་ནང་ལོགས་དེ་ནས་ཁོ་གཉིས་ཐུག་རྒྱུ་དེ་ཨ་ནི་ཅིག་བྱེད་དགོས་ཀྱི་ལ། ད་ཡུ་ཁུ་རེན་གྱི་ཆི་ཟེར་དགོས་འཆར་གཞི་འདྲ་མ་སོང་ན་དེ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་མི་རེད། དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འདྲ་མཉམ་དུ་ལ་ད་རེས་བྱང་ཆིངས་སྒྲིག་འཛུགས་ཚོགས་འདུ་འདི་ནང་ལོགས་གཙོ་བོ་གླེང་རྒྱུ་དེ་འདྲ་ཡིན་ན། ད་ཡུ་ཁུ་རེན་ལ་དེ་ནས་གནམ་དམག་སྲུང་སྐྱོབ་ཀྱི་མཚོན་ཆ་མ་ལག་རོགས་སྐྱོར་གང་འདྲ་ཞིག་ཡིན་ཟེར་བྱང་ཆིངས་སྒྲིག་འཛུགས་ཚོགས་མི་རྒྱལ་ཁབ་དེ་ཚོ་དེའི་གཙོ་བོ་གླེང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་མཉམ་དུ་ཨ་ནི་ཛེ་ལན་སི་ཀི་དེ་ནང་མཉམ་ཞུགས་བྱས་ནས་ཁོ་རང་གི་ཡིན་ན་ཨ་ནི་ད་ལྟ་ཡུ་ཁུ་རེན་ལ་ད་དགོས་མཁོ་ཁ་ཚ་དགོས་གཏུགས་ཀྱི་ཆེ་ཤོས་དེ་ཆི་རེད་ཟེར་ཙམ་པ། ད་ར་ཤི་ཡ་གི་འབར་མདེལ་དེ་འདྲའི་འཕུར་གྲུ་དེ་འདྲ་རྒྱག་དགོས་ཟེར་དེ་ཚོ་འགོག་སྲུང་བྱེད་ས་གི་མཚོན་ཆ་མ་ལག་དེ་ད་ཁོ་རང་ཚོ་གི་འདང་གི་མེད་པའི་དཀའ་ངལ་ཆེ་ཤོས་ཀྱི་ད་ལྟ་འདི་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེའི་ཨ་ནི་ཁོ་རང་ཚོ་གི་རོགས་པ་བྱེད་རོགས་ཀྱི་ཟེར་ནས་ད་ཁོ་རང་གི་འབོད་སྐུལ་ཧ་ཅང་ཤུགས་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། ཚོགས་འདུ་འདི་གི་ཐོག་ནས་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ཚོགས་འདུ་དེ་དེ་རིང་ཚར་འགྲོ་གི་ཡོད་པའི་གི་གནས་ཚུལ་ཡིན་པ་ཡིན་ན་ཀྱང་ཨ་ནི་ཡུ་ཁུ་རེན་ལ་དེ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་ཐུན་མོང་གི་ཅིག་རོགས་པ་བྱེད་རྒྱུ་དང་དེ་འདྲ་གི་གཏན་འབེབས་ག་རེ་བྱུང་ཡོད་མེད་ཟེར་རྒྱུ་དེ་ད་ལྟ་གནས་ཚུལ་ཞིབ་ཕྲ་ཐོན་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་རེས་ཀྱི་གླེང་རྒྱུ་གཙོ་བོ་དེ་དེའི་གི་ཐོག་ལ་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཡུ་ཁུ་རེན་ལ་ཁོ་རང་ཚོ་གིས་ད་ཅིག་གོ་མཚོན་རོགས་སྐྱོར་ཅི་འདྲ་བྱེད་ཀྱི། གོ་མཚོན་དེ་ཡང་དེ་གཙོ་བོ་དེ་གནམ་དམག་སྲུང་སྐྱོབ་བྱེད་ཡག་གི་ཕར་འགོག་སྲུང་བྱེད་ཡག་དེ་རེད། ད་མ་གཏོགས་ཕར་རྒྱག་རྒྱུ་དེ་མ་ཡིན་པ་ཟེར་གི་རེད། ད་ཕར་རྒྱག་རྒྱུ་གི་ཐོག་ནས་བཤད་ན་ཁོ་རང་ཚོ་ལ་འདང་ཞེས་པ་རང་བཞིན་གྱི་ཤུགས་ཆེན་པོ་ཡོད་བསྡད་པ་གི་ད་ལྟ་གི་གནས་བབ་དེ་འདྲ་ཅིག་རེད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་ཡུ་ཁུ་རེན་ཆ་མཚོན་ན་ད་ལྟ་དཀའ་ངལ་ཆེ་ཤོས་དེ་ར་ཤི་ཡ་གི་དྲག་རྒོལ་བྱེད་ཡོང་དུས་འགོག་སྲུང་མ་ལག་མེད་པའི་གི་རྒྱུ་མཚན་དེ་ཡིན་དུས། དེ་དང་འབྲེལ་བའི་གི་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བྷི་ཨོ་གིས་བཤད་སྲོལ་བྱས་པ་ཡིན་ན། ད་ལྟ་ཡུ་ཁུ་རེན་ལ་ཨ་ནི་མཚོན་ཆ་གི་འགོག་སྲུང་མཚོན་ཆ་མ་ལག་གི་མ་འདང་བ་གི་དཀའ་ངལ་ཡོད་པ་འདི་ལས་ཀྱང་ཆེ་ཙེ་ར་ཤི་ཡ་ལ་དཀའ་ངལ་འཕྲད་བཞིན་པ་རེད་ཟེར་ནས་དེ་བཤད་བསྡད་གི་མི་འདུག་དེ་ཡིན་ཙང་པ་དེའི་དཀའ་ངལ་དེ་ཨ་ནི་ཡུ་ཁུ་རེན་གཅིག་པོ་ཙམ་མ་ཡིན་པ་དེ་ལས་ཚབས་ཆེ་ཙེ་ར་ཤི་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར། དེ་འཕྲད་ཀྱི་རྒྱུ་མཚན་དེ་ཅི་རེད་ཟེར་ན། ཡུ་ཁུ་རེན་གྱི་དྲག་རྒོལ་མང་པོ་དེ་འདྲ་བྱས་ནས་དེ་ཚོ་ཕལ་ཆེ་བ་ཡུ་ཁུ་རེན་གྱི་ཨ་ནི་ཅིག་དྲག་རྒོལ་བྱེད་ས་ལ་ཏག་ཏག་རྒྱབ་ཐུབ་ནས་གཏོར་རྒོལ་ཧ་ཅང་ཚབས་ཆེན་གནང་། ད་ལྟ་ར་ཤི་ཡ་ནང་ལོགས་ཡིན་ན་ཨ་ནི་ཅིག་ནུས་ཤུགས་ཀྱི་དཀའ་ངལ་ཧ་ལས་པ་ཆེན་པོ་ཆགས་བསྡད་པའི་དེ་གནས་ཚུལ་རེད་ནི་མི་རེད། དེ་ཚོ་ཚང་མ་རྒྱུ་མཚན་ག་རེ་ཟེར་ཙང་ཡུ་ཁུ་རེན་གྱི་ད་གནམ་དམག་གི་དྲག་རྒོལ་བྱེད་དུས་འདི་ཚོ་འགོག་སྲུང་བྱེད་རྒྱུ་ལ་ཨ་ནི་ར་ཤི་ཡ་གི་མ་འདང་བ་གི་རྒྱུ་མཚན་དེ་ནི་དྲག་རྒོལ་ཏག་ཏག་བྱས་ཡོད་པའི་གི་དེ་ད་གང་ལྟར་རྒྱུ་མཚན་དེ་ལ་ཐུག་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་ནང་ལོགས་ནས་གནད་འགག་ཆེ་ཤོས་དེ་དེ་རིང་བཤད་རྒྱུ་དེ་ཅི་རེད་ཟེར་ན། གོང་དུ་ཞུས་པ་ནང་བཞིན་གྱི་ད་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་མཚོན་ཆ་ད་འགོག་སྲུང་མཚོན་ཆ་མ་ལག་དེ་འདྲས་ཨ་ནི་ཅིག་ཡུ་ཁུ་རེན་ལ་ད་རོགས་སྐྱོར་བྱེད་རྒྱུ་གི་ད་བརྒྱ་ཆ་ན་མ་སོང་ན་ཕལ་ཆེ་བ་དེ་ཅིག་ཐག་འདྲ་བཅད་ཟིན་པའི་གི་ཌོ་ནལ་ཊམ་ཕ་གི་སྐད་ཆ་བཤད་ལུགས་ལྟ་བ་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་ད་སྔོན་མ་ནས་ཡུ་ཁུ་རེན་གྱི་རེ་བ་ཧ་ཅང་ཆེན་པོ་བྱས་ནས་རེ་སྐུལ་ཡང་ནས་བསྐྱར་དུ་ཞུས་པའི་གི་གནད་དོན་ཅིག་དེ་ངོ་མ་འགྲུབ་པ་ཡིན་ན་ད་ལས་སྤྲང་མོ་དགེ་མཚན་ཆེན་པོ་ཅིག་ཆགས་བསྡད་པ། ཡུ་ཁུ་རེན་ཆ་མཚོན་ན་དེ་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་གནས་ཚུལ་ད་ངན་པ་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་དེ་ཅི་རེད་ཟེར་ཙམ་པ། ད་གྲགས་ཆེ་བའི་གི་ཨ་མི་རི་ཀ་གི་འགོག་སྲུང་གི་མཚོན་ཆ་མ་ལག་Air Defense ལབ་ཡ་འདི་གི་མཚོན་ཆ་མ་ལག་དེ་ཨ་ནི་Patriot Missile System ལབ་ཡ་ད་དེ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་འགོག་སྲུང་མཚོན་ཆ་འབར་མདེལ་གི་མ་ལག་འདི་འདྲ་ཡིན་ན་ད་ཨ་མི་རི་ཀ་གི་ཨ་ནི་གཙོ་བོ་ཨ་མ་བཟོ་གི་ཡོད་པའི་གི་དེ་གི་གནས་ཚུལ་རེད་ནི་རེད་མ་རེད། ད་དེ་ནི་རྒྱལ་ཁབ་གཞན་པ་ཡུ་རོབ་དང་དེ་ཚོར་བཙོང་ནས་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཆི་ཟེར་གི་ཨ་མི་རི་ཀ་གི་བཙོང་རྒྱུ་ཙང་དང་ཕ་གི་ལས་ཀྱི་རྒྱལ་ཁབ་འགའ་གི་བཟོ་སྐྲུན་བྱེད་ཀྱི་ཡོད་ན་ཚད་གཞི་ངེས་ཅན་དེ་མཉམ་དུ་ཨ་མི་རི་ཀ་གི་སྟངས་འཛིན་གྱི་འོག་ཨ་མི་རི་ཀ་གི་འགོ་ཁྲིད་པའི་ཐོག་ནས་ཡིན་པར་གྱི་རེད་མ་གཏོགས་པའི་གི་ཁོང་ཚོ་ལ་ཨ་ནི་ཀྱི་ཨ་མི་རི་ཀ་ནང་བཞིན་གྱི་ཕར་རང་དབང་གི་ཐོག་ནས་བཟོ་སྐྲུན་བྱེད་རྒྱུ་དེ་འདྲ་ཧ་ལམ་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། སྔོན་མ་ཡིན་ན་ཡུ་ཁུ་རེན་གྱི་མཚོན་ཆ་དེ་འདྲ་རོགས་པ་བྱེད་རོགས་བྱེད་ཟེར་འགའ་བྱས་ཡོད་རེད། འགའ་བྱས་ཡོང་དུས་ཙམ་པ་ཨ་མི་རི་ཀ་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་ཚུར་ཉོ། དེ་ནས་མ་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་རྒྱུ་གང་ལྟར་དེ་འདྲ་གི་འགྱུར་མི་འགྲོ་དགོས་ཡོད་འདུག་བ། དེ་ཙམ་པ་དེ་ལ་ལྟ་ན་ཡུ་རོབ་རྒྱལ་ཁབ་དེ་ཚོ་ནས་བཟོ་སྐྲུན་ཐུབ་རྒྱུ་དེ་འདྲ་མ་ཡིན་པ་གཙོ་བོ་ཨ་མི་རི་ཀ་ཡིན་བསྡད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཨ་མི་རི་ཀ་གི་བདེ་སྲུང་མཚོན་ཆ་མ་ལག་འདི་ཡིན་ན་ད་ར་ཤི་ཡ་གི་འཇིགས་སུ་རུང་བའི་གི་འབར་མདེལ་དཔེ་འདྲ་ཆ་བཞག་ན་ཧ་པར་སོ་ནིག་ལབ་ཡ་དེ་དང་ཨོ་རེ་ཤི་ནིག་ལབ་ཡ་དེ་འདྲ་མི་འདུག་ད་རྡུལ་ཕྲན་གི་མགོ་ཐོག་དེ་འདྲ་ཁུར་ཕུད་ཡ་གི་འབར་མདེལ་ཞེད་སྣང་ཚ་བ་ད་དེ་ཚོ་གི་རིགས་ཡིན་པ་ཡིན་ན་ཀྱང་ཨ་ནི་ད་ཆི་ཟེར་དགོས་རེད། གནམ་དམག་འགོག་སྲུང་གི་མཚོན་ཆ་མ་ལག་འདི་གིས་འགོག་སྲུང་བྱེད་ཐུབ་ཀྱི་ཡོད་རེད་ཟེར་ནས་ད་དེ་བཤད་བསྡད་ཡོད་རེད། ད་དེ་མ་གཏོགས་ཧ་ལམ་མེད་པ་ད་ དེའི་ཚད་ཀྱི་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཁོ་གཉིས་ཐུག་འཕྲད་སྐབས་སུ་ལ་ག་རེ་བཤད་འདུག་ཟེར་ཙམ་པ་ད། ཆི་ཟེར་གི་རེད་ཅིག་ད་རེས་ཡུ་ཀེ་རེན་གྱི་རེ་སྐུལ་ཞུ་རྒྱུ་འདི་འདྲ་ཡིན་ན་གཙོ་བོ་དེ། གནམ་དམག་སྲུང་སྐྱོབ་དང་འབྲེལ་བའི་འགོག་སྲུང་བྱེད་མཁན་གྱི་མཚོན་ཆ་ཅིག་ཆགས་བསྡད་ཡོད་རེད་ཟེར། ད་དགྲ་བོ་གི་ཚུར་འབར་མདེལ་དེ་འདྲ་དྲག་རྒོལ་བྱེད་མཁན་འདི་ཕར་འགོག་སྲུང་བྱེད་ཡག་གི་མཚོན་ཆ། དེ་ཡིན་ཙམ་པ་ཁོ་རང་ལ་ཆ་མཚོན་པ་ཡིན་ན་ཨ་ནི་འགོག་སྲུང་བྱེད་མཁན་གྱི་མཚོན་ཆ་འདིས་རོགས་པ་བྱེད་རྒྱུ་དེ་ཨ་ནི་ཕར་དྲག་རྒོལ་བྱེད་རྒྱུ་གི་མཚོན་ཆ་ཟེར་ཡག་རེད་བ། དེ་ལས་ཀྱང་དགེ་མཚན་ཆེ་བ་ཞིག་ཁོ་རང་གིས་མཐོང་གི་འདུག་དེ་ཡིན་ཙམ་པ་དེ་རོགས་པ་བྱེད་རྒྱུ་དེ་གནད་འགག་ཆེན་པོ་ཡིན་ཚུལ་གྱི་ཁོ་རང་གི་རྣམ་འགྱུར་དེ་འདྲ་བཏོན་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ལྟ་དབྱིན་ཇིའི་ནང་ལ་བེད་སྤྱོད་བཏང་Defensive and Offensive Weapons ལབ་ཡ་ཡོད་རེད་བ། དེ་ཡིན་ཙམ་པ་Defensive ལབ་དུས་ཙམ་པ་སོ་སོ་སྲུང་སྐྱོབ་བྱེད་ཡག་གི་ཕར་ནས་དགྲ་བོ་གི་ཚུར་བལྟ་འོང་དུས་དེ་འགོག་སྲུང་བྱེད་ཡག་གི་མཚོན་ཆ། ད་Offensive ལབ་དུས་ཙམ་པ་ཕར་ནས་དགྲ་བོ་ལ་རྒྱབ་ནས་མཚོན་ཆ་དེ་འདྲ་བྱེད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་རེས་ཀྱི་ཡུ་ཀེ་རེན་གྱི་དེ་འདྲ་ཡིན་ན་ཁོ་རང་ཚོ་སྲུང་སྐྱོབ་བྱེད་ཡག་གི་ར་ཤི་ཡ་གི་དྲག་རྒོལ་གོ་ནི་དེ་ཡིན་དུས་དེས་ཨ་ནི་དམག་རོགས་བྱེད་རྒྱུ་དེ་དགེ་མཚན་ཆེན་པོ་ཡིན་ཚུལ། ད་དེ་མ་ཡིན་པ་སྔོན་མ་ཨ་ནི་ཀྱི་ཡུ་ཀེ་རེན་གྱི་ཧ་ལས་པ་གི་འབོད་སྐུལ་ཆེན་པོ་ཞུས་ཐེངས་མ་མང་པོ་ཞུས་པ་རེད། ཨ་ནི་ཕར་དྲག་རྒོལ་བྱེད་ཡག་གི་མཚོན་ཆ་འབར་མདེལ་ད་སྐད་གྲགས་ཆེན་པོ་ཡོད་བསྡད་པ་དེ་ད་ལྟ་ཨ་མི་རི་ཀ་གི་ཐོ་མ་ཧོག་ལབ་ཡ་འདི་རེད། འདི་རྩ་བ་ཉིད་ནས་ད་ཁོ་རང་ཚོ་ལ་རག་ཡོད་མ་རེད། དེ་རྒྱུ་མཚན་དེ་ཨ་ནི་ཀྱི་ཌོ་ནལ་ཊམ་གི་ད་ལྟ་སྐད་ཆ་བཤད་འཇོག་དེ་དང་ཏག་ཏག་མཐུན་ཡོང་པ་ཅིག་ཁོ་རང་ཡིན་ན་ཨ་ནི་ཀྱི་འགོག་སྲུང་བྱེད་རྒྱུ་གི་མཚོན་ཆ་དེ་རོགས་པ་བྱེད་རྒྱུ་ཁོ་རང་དགེ་མཚན་ཆེ་བ་མཐོང་གི་འདུག་མ་གཏོགས་ཕར་དྲག་རྒོལ་བྱེད་རྒྱུ་མཚོན་ཆ་དེ་ཨ་ནི་ཁོ་ཡག་པོ་ཅིག་མཐོང་གི་མི་འདུག་ཟེར་ཡ་ཅིག་ཡོད་རེད་པ། ད་གང་ལྟར་དེ་འདྲ་གི་ཐོག་ནས་གཙོ་བོ་དེ་སྔོན་མ་རོགས་པ་བྱས་ཡོད་མ་རེད། ད་ཨ་མི་རི་ཀ་གི་མཚོན་ཆ་ཞེད་སྣང་ཚ་བོ་དེ་དེ་ད་ཁོ་རང་ཚོ་ལ་རྒྱུ་མཚན་ཅིག་རང་བཞིན་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་དེ་དང་འབྲེལ་བའི་གི་ཛེ་ལན་སི་ཀི་གི་དེ་ནས་ད་ལྟ་མཚོན་ཆ་གི་མ་ལག་པེ་ཊི་རི་ཡོཊ་ལབ་ཡ་འདིའི་རོགས་པ་བྱེད་རོགས་ཟེར་ནས་དེ་རེད། དེ་དང་འབྲེལ་བའི་གི་ད་ཌོ་ནལ་ཊམ་གི་ད་ལྟ་སྐད་ཆ་བཤད་རྒྱུ་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ད་ཡུ་ཀེ་རེན་ལ་ད་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་ཆེ་བ་འདྲ་དེ་རོགས་པ་བྱེད་རྒྱུ་ཐག་བཅད་ཟིན་པའི་འདྲ་ཅིག་སྐད་ཆ་ལ་ལྟ་བ་ཡིན་ན་དེ་འདྲ་ཅིག་རེད་དེ། ད་དང་པོ་ཁོ་གི་ཅི་བཤད་ནས་ཟེར་ཙམ་ན་ཌོ་ནལ་ཊམ་གིས་དང་པོ་དེ་འདྲ་ཡིན་ན་ད་གཙོ་བོ་ཡུ་ཀེ་རེན་གྱི་རེ་བ་ཞུས་པ་ད་ཨ་མི་རི་ཀ་མཉམ་དུ་ལས་མཉམ་ལས་ཀྱི་ཐོག་ནས་ཨ་ནི་ཆི་ཟེར་གི་རེད་ཅིག་ད་ལྟ་གི་མཚོན་ཆ་པེ་ཊི་རི་ཡོཊ་ལབ་ཡ་འདིའི་ཐོན་སྐྱེད་བྱེད་རྒྱུ་ཟེར་ཡ་ཅིག་རོ། Co-produce ལབ་དེ་ཡུ་ཀེ་རེན་དང་ཨ་མི་རི་ཀ་གཉིས་མཉམ་ལས་ཀྱི་ཐོག་ནས་འདི་ཐོན་སྐྱེད་བྱེད་རྒྱུ་དེ། དེ་གི་བརྒྱུད་རིམ་གྱི་ཁྲོད་ནས་ཡུ་ཀེ་རེན་གྱི་ད་འདི་འདྲ་གི་ཐོན་སྐྱེད་བྱེད་མཁན་གྱི་མི་དེ་ཚོ་ཡིན་ན་ད་ཨ་མི་རི་ཀ་གི་ད་ལྟ་ཐོན་སྐྱེད་བྱས་ཟིན་པ་དེ་གི་ཐོག་ལ་ཆེད་ལས་མཁས་པ་མང་པོ་ཡོད་དུས་ཁོང་ཚོ་མཉམ་དུ་ལས་ཀ་ལས་པ་ཡིན་ན་དེ་ནས་སློབ་སྦྱོང་བྱས་ནས་འདི་ཁོང་གཉིས་མཉམ་ལས་བྱས་ནས་དང་པོ་དེ་མཉམ་ལས་ཀྱི་ཐོག་ནས་ཆི་ཟེར་གི་རེད་ཅིག་ཡུ་ཀེ་རེན་ལ་རོགས་པ་བྱེད་རྒྱུ། ད་དེ་ནས་གོམ་པ་གཉིས་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཌོ་ནལ་ཊམ་གྱིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་གོམ་པ་གཉིས་པ་དེ་དེ་ནས་ཡུ་ཀེ་རེན་ཁོ་རང་ཚོ་རང་ཉིད་ཀྱི་ཐོན་སྐྱེད་ཕྱོགས་ཀྱི་ལག་ཁྱེར་འདྲ་མ་ཞིག་ན་ལའི་སེན་སི་ལབ་ཡ་འདི་ཨ་ནི་སྤྲད་གི་ཡིན། ཡང་ན་ཁོ་རང་ཚོ་གི་འདི Patriot Missile System ལབ་ཡ་འདི་ཐོན་སྐྱེད་ཕྱོགས་ཀྱི་ལ་ཨ་ནི་ཐོབ་ཐང་ན་ཐོབ་དབང་འདྲ་མ་སོང་ན་ཨ་ནི་ཁོ་རང་གི་སྤྲད་ཀྱི་ཡིན་ཟེར་ནས་དེ་འདྲ་ཅིག་བཤད་གི་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་དང་པོ་ཁོ་གཉིས་མཉམ་ལས་བྱེད་ཡོང་དུས་ཨ་ནི་ཨ་མི་རི་ཀ་གི་ཆེད་ལས་མཁས་པ་དེ་དང་འབྲེལ་བའི་གི་མང་པོ་བརྗོད་དུས་དེ་ནས་ཡུ་ཀེ་རེན་དམག་མི་དེ་ཚོ་ཡང་ནས་དེ་གི་ཁོ་རང་ཚོ་ཡང་ནས་དེ་ཧ་གོ་ཚར་དུས་དེ་ནས་ཁོ་རང་ཚོ་གི་ཐོན་སྐྱེད་བྱེད་ཐུབ་ཡག་གི་ནུས་པ་ཆགས་ཡོང་གི་ཡོད་རེད་བ། ད་དེ་བརྒྱུད་རིམ་འདྲ་མ་སོང་ན་དེ་འདྲའི་གི་ཐོག་ནས་ཞན་ཆ་ཡོད་པ་དེ་མཐའ་མ་དེ་ལ་ཨ་ནི་ཡུ་ཀེ་རེན་རང་ཉིད་ཀྱི་བཟོ་སྐྲུན་ཕྱོགས་ཀྱི་ལ་ཨ་ནི་ལག་ཁྱེར་འདྲ་མ་སོང་ན་ཐོབ་ཐང་འདྲ་མ་སོང་ན་ཨ་ནི་འདི་ཨ་མི་རི་ཀ་གིས་སྤྲད་རྒྱུ་ཡིན། དེ་ཡིན་ཙམ་པ་ད་དེ་ཧ་ཅང་གི་ཅིག་བསམ་བློ་ཡང་ན་ཆབ་ཀྱི་དེ་གལ་གནད་ཆེན་པོ་ཅིག་ཡིན་པ་ལ་ཌོ་ནལ་ཊམ་གྱིས་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་དེ་གི་རིམ་པ་གཉིས་ལ་བལྟ་བ་ཡིན་ན་ཨ་མི་རི་ཀ་གིས་ད་ཅིག་ཡུ་ཀེ་རེན་ལ་ཧ་ཅང་གལ་གནད་ཆེ་བའི་གི་Patriot Missile System ལབ་ཡ་ད་གནམ་དམག་སྲུང་སྐྱོབ་གི་ད་མཚོན་ཆ་མ་ལག་འགོག་སྲུང་མཚོན་ཆ་མ་ལག་འདི་ཨ་ནི་ཅིག་ཐོན་སྐྱེད་བྱེད་རྒྱུ་དང་འདི་ཐོན་སྐྱེད་བྱེད་ཡ་ལ་ཁོ་རང་ཚོ་གི་རོགས་པ་བྱེད་རྒྱུ་ཐོབ་དབང་དེ་ཚོ་ཨ་ནི་སྤྲད་རྒྱུ་གི་བརྒྱ་ཆ་འདྲ་མ་སོང་ན་མང་བ་ད་རྣམ་འགྱུར་བཏོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ཌོ་ནལ་ཊམ་གྱིས་ད་དུང་ག་རེ་བཤད་ཡོང་གི་ཟེར་ཙམ་པ། ད་ད་ལྟ་དེ་འདྲའི་ཐོན་སྐྱེད་བྱེད་མཁན་གཙོ་བོ་ཨ་ནི་ཅིག་ལྟེ་གནས་འདྲ་མ་སོང་ན་བཞི་ཡོད་པ་བཤད་ཡོང་འདུག་ད་ཁེ་ལས་ཁང་འདྲ་ཟེར་གི་རེད་བ། བཞི་ནང་ལོགས་ནས་གལ་སྲིད་ཡུ་ཀེ་རེན་གྱི་ད་ལྟ་ཨ་ནི་ཁོ་རང་ཚོ་གི་ད་མཚོན་ཆ་མ་ལག་དེ་གྲངས་ཀ་ངེས་ཅན་ག་ཚོད་ཡིན་ན་ད་ལྟ་བཤད་གི་མི་འདུག་ད་གྲངས་ཀ་མང་པོ་འདུག་བཤད་ཐུབ་ཡ་ཅིག་རེད་མི་འདུག་ཅི་ཟེར་ན་དུས་ཚོད་དེ་མང་པོ་མི་འདུག་ད་གལ་སྲིད་ད་ལྟ་ཨ་ནི་ཅིག་ཡུ་ཀེ་རེན་གྱི་ད་མཚོན་ཆ་མ་ལག་འདི་བཟོ་སྐྲུན་བྱེད་རྒྱུ་ལ་ཅིག་མངགས་ཉོ་བྱས་པ་ཡིན་ན། མངགས་ཉོ་བྱས་པ་ཡིན་ན་དེ་ཟླ་བ་གཉིས་དང་གསུམ་ནང་ལོགས་ཚེ་ཨ་ནི་ཅིག་ཅི་ཟེར་གི་རེད། ཐོན་སྐྱེད་བྱེད་ཐུབ་རྒྱུ། དེའི་ཚེ་བར་དུ་སྒུག་དགོས་རྒྱུ། དེ་ལོ་དུས་ཙམ་པ་ད་ཟླ་བ་གཉིས་གསུམ་ཚེ་ནང་ལོགས་དེ་འདྲ་ཐོན་སྐྱེད་བྱེད་ཐུབ་རྒྱུ་ཟེར་དུས་ཙམ་པ་མང་པོ་ཅིག་མི་ཐུབ་རྒྱུ། རྒྱུ་མཚན་ཅི་རེད་ཟེར་ན་མཚོན་ཆ་འདི་གི་དུས་ཚོད་མང་པོ་ཞེ་པོ་ཅིག་ཟ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ཡིན་པས་ནི་ད་ལྟ་ཁོ་གི་དཔེ་རྒྱག་ན་དེ་འདྲ་འདྲ་ཅིག་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་མི་འདུག་དེ་ཡིན་ཙམ་པ་ད་དེ་སྤྱི་ཡོངས་ལ་ལྟ་བ་ཡིན་ན་ཨ་མི་རི་ཀ་གིས་དང་པོ་ཨ་ནི་ཅིག་ཡུ་ཀེ་རེན་མཉམ་དུ་མཉམ་ལས་བྱས་ཐོན་སྐྱེད་བྱེད་རྒྱུ། གཉིས་པ་དེ་ཨ་ནི་ཡུ་ཀེ་རེན་རང་རྐྱ་འཕེར་བ་ཆགས་ཚར་དུས་འདི་ཚོ་གི་ཐོག་ལ་ཆེད་ལས་དེ་ནས་ཁོ་རང་ཚོ་རང་ཉིད་ཀྱི་ཐོན་སྐྱེད་ཕྱོགས་ཀྱི་ལ་ཐོབ་ཐང་ལ་མ་སོང་ན་ད་དེ་ཨ་མི་རི་ཀ་གིས་སྤྲད་རྒྱུ་དང་ཨ་མི་རི་ཀ་གི་དེ་ ཀྱི་ཐོབ་ཐང་དེ་སྤྲད་རྒྱུ་མ་གཏོགས་གཞན་པ་སུ་གཅིག་ལས་འཛམ་བུ་གླིང་ནང་ལ་མེད་བསྡད་པ། རྒྱུ་མཚན་ཅི་རེད་ཟེར་ན་འདིའི་གི་མཚོན་ཆ་མ་ལག་འདི་གི་ཁུངས་འདྲ་དེ་ཡིན་ན་ཨ་མ་དེ་ཨ་མི་རི་ཀ་ཐུག་བསྡད་དུས་ཁོ་རང་ཚོ་ལ་དེའི་གི་བདག་དབང་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། འོ་དེའི་གི་ཐོག་ནས་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ད་དེ་ཨ་ནི་ཅིག་སྤྱི་ཡོངས་ནས་བལྟ་བ་ཡིན་ན་ད་དེ་ཨ་མི་རི་ཀ་གིས་ཡུ་ཁུ་རེན་ལ་ཡུན་རིང་ངང་སྒུག་དང་རེ་སྒུག་སྤྲང་མོ་བྱས་པའི་གི་དོན་དག་དེ་འགྲུབ་སྲིད་པའི་གི་བརྒྱ་ཆ་འདྲ་མ་སོང་ན་མང་བ་ཞིག་ད་རེས་ཌོ་ནལ་ཊམ་ཕ་གིས་ལན་འདེབས་རྒྱུ་འདི་ལ་བལྟ་བ་ཡིན་ན། ད་ཆི་ཟེར་གི་རེད། རྣམ་འགྱུར་དང་ཨ་ནི་ཅིག་ང་ཚོ་ཤེས་ཐུབ་ཡ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་འགའ་ཞིག་ག་རེ་ལབ་འདུག་ཟེར་ཙང་པ་གལ་སྲིད་ད་དངོས་སུ་ཨ་མི་རི་ཀ་གི་མཚོན་ཆ་འདི་འདྲ་ད་ཡུ་ཁུ་རེན་མཉམ་དུ་ཐོན་སྐྱེད་མཉམ་ལས་བྱས་ན་རེད། ཡང་ན་ཡུ་ཁུ་རེན་གྱི་ཐོན་སྐྱེད་ཆོག་རྒྱུ་ལ་ཁོ་རང་ཚོ་ལ་ཆོག་མཆན་སྤྲད་པ་ཡིན་ན། ད་དེའི་ངོ་མ་ཁྱེད་ཚོ་གི་ད་ལྟ་ཁོ་གཉིས་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་གི་ཁྲོད་ནས་ད་འཕོ་འགྱུར་གྱི་ཅུང་ཚང་ཆེན་པོ་ཅིག་ཆགས་ཡོད་རེད་ཟེར་ནས་ད་དེ་བཤད་འདུག Game changer ལབ་ནས་དེ་ལབ་དུས་ཙམ་པ་ད་ད་ལྟ་དམག་འཁྲུག་འགྲོ་བཞིན་པ་འདི་གི་གནས་བབ་དེ་ཡོངས་སུ་འགྱུར་བ་ཐེབས་འགྲོ་གི་ཡོད་རེད་ཟེར་གི་ཡོད་རེད། ད་ཡོངས་སུ་འགྱུར་བ་ཐེབས་རྒྱུ་དེ་བཤད་རྒྱུ་བྱེད་མཁན་དེ་ཚོ་ཅི་བཤད་ཡོད་རེད་ཟེར་ན། ཨ་ནི་ར་ཤི་ཡ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་ཀྱི་ན། ཡུ་ཁུ་རེན་ལ་རྒྱལ་ཁ་ཧ་ལས་པ་གི་ཐོབ་རྒྱུ་གི་ལམ་ཁ་འདྲ་ཅིག་མ་སོང་ན་འདི་འཕོ་འགྱུར་ཆེན་པོ་ཅིག་འགྲོ་གི་རེད་ཟེར་ནས་ད་དེ་བཤད་བསྡད་ཀྱི་འདུག་བ། དེ་རྒྱུ་མཚན་གཙོ་བོ་དེ་ད་ལྟ་ཡུ་ཁུ་རེན་གྱི་ཕར་ར་ཤི་ཡ་གི་ནང་ལོགས་ས་ཆ་ཧ་ལས་པ་གི་རྒྱང་ཐག་རིང་པོ། ད་དེ་སྔོན་གྱི་རྒྱབ་པ་དེ་སྤྱི་ལེ་2500་ཙམ་ཙམ་དེ་འདྲ་རྒྱབ་པའི་གནས་ཚུལ་འདི་ཧ་ལས་པ་གི་རྒྱང་ཐག་རིང་པོ་རྒྱབ་ཡག་བཤད་བསྡད་ཀྱི་འདུག་དེ་ཙམ་པ་ད་དེ་འདྲ་གི་རྒྱབ་རྒྱུ་གི་ཐོག་ནས་མཚོན་ཆ་ཕར་རྒྱབ་རྒྱུ་གི་ཐོག་ནས་ཡིན་ན་ཁོ་རང་ཚོ་དེ་ཙམ་གི་ད་ལྟ་ད་ཆི་ཟེར་གི་རེད་ཅིག་སྔོན་མ་དང་མ་འདྲ་བ་གི་ཧ་ལས་པ་གི་འདང་ངེས་ཤེས་པ་རེད་མ་གཏོགས་མ་འདང་བ་གི་དཀའ་ངལ་དེ་འདྲ་ཅིག་མེད་པ་དེ་ཁོ་རང་ཚོ་རང་ཉིད་ཀྱི་རྒྱལ་ནང་ནས་ཐོན་སྐྱེད་བྱེད་ཐུབ་ཀྱི་ཡོད་པ། ཡིན་པ་ཡིན་ན་ད་དཀའ་ངལ་ཆེ་ཤོས་དེ་ར་ཤི་ཡ་གི་ཚུར་དྲག་རྒོལ་བྱེད་དུས་དེ་ལྟ་སྒོ་གཙང་མ་གཏོང་རྒྱུ། ད་དེ་ཚོ་སྒོ་སྲུང་བྱེད་ཐུབ་པའི་ཁོ་ཚོ་མཚོན་ཆ་མ་ལག་མེད་པ་ཡིན་ན། གལ་སྲིད་ད་ཁ་སང་རེད་ཁ་ཉིན་མོ་རེད་ར་ཤི་ཡ་གི་ལྟ་སྒོ་དྲང་མོ་ཅིག་གི་འོག་ནས་ཡུ་ཁུ་རེན་གི་དེ་འདྲ་གི་ཐོན་སྐྱེད་བྱེད་ས་དམག་གི་ལྟེ་གནས་མང་པོ་ལ་དྲག་རྒོལ་བྱས་པའི་གནས་ཚུལ་འདུག་བ། ད་དེ་འདྲ་མུ་མཐུད་ནས་དྲག་རྒོལ་བྱས་སོང་བ་ཡིན་ན་ཡུ་ཁུ་རེན་ཐོན་སྐྱེད་བྱེད་ཡག་གི་ནུས་པ་མེད་པ་ཆགས་འགྲོ་བ་རེད། དེ་མེད་སོང་ན་ཁོ་རང་ཚོ་གི་ཨ་ནི་ཅིག་རྒྱལ་ནང་གི་ཐོན་སྐྱེད་བྱེད་རྒྱུ་གི་མཚོན་ཆ་དེ་ཚོ་ཡོང་གི་ཡོད་མ་རེད། དེའི་གི་ཉེན་ཁ་ཅིག་ཆགས་ཡོད་དུས་ད་དེ་འདྲ་འགོག་སྲུང་བྱེད་ཡག་གི་ཨ་ནི་ཨ་མི་རི་ཀ་གི་ད་ལྟ་གི་མཚོན་ཆ་མ་ལག་འདི་རག་པ་ཡིན་ན། འདིའི་གི་ཨ་ནི་ཅིག་ར་ཤི་ཡ་གི་དྲག་རྒོལ་བྱས་པ་ཡིན་ན་འདི་ཚོ་འགོག་སྲུང་བྱེད་ཐུབ་པ་ཡིན་ན། དེ་ནི་དེ་ཚོ་ལྟོ་གོས་མི་ཐེབས་དུས་དེ་ནི་ཁོ་རང་ཚོ་ལ་དེ་ཚོ་གི་ཐོན་སྐྱེད་བྱེད་རྒྱུ་གི་ཧ་ལས་པ་གི་དགེ་མཚན་ཆེན་པོ་དང་ལྟོ་གོས་མི་ཐེབས་ཡོད། ར་ཤི་ཡ་གི་མཚོན་ཆ་དེ་ཚོ་བེད་མེད་ཆགས་རྒྱུ། ར་ཤི་ཡ་གི་མཚོན་ཆ་ག་ཚོད་བརྒྱབ་ན་འདི་ཚོ་བེད་མེད་ཆགས་སོང་ན་དེ་ཚོ་གི་ཉུང་འགྲོ་དུས་ཁོ་རང་ཚོ་གི་མཚོན་ཆ་ནུས་པ་ཉུང་འགྲོ་རྒྱུ། ད་དེའི་གི་སྐབས་སུ་ལ་དེ་ནི་ཁོ་རང་ཚོ་གི་ཕར་བརྒྱབ་ནས་ད་དེའི་གི་རྒྱུ་མཚན་བརྟེན་ནས་དེ་ནི་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཡོད་རེད་ཟེར་ཡག་གི་གང་ལྟར་དེར་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡག་རོགས་བྱུང་དང་ནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་ས་ལོ་དེ་འདྲ་ཡིན་འདུག་ཆེ།